བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་མུ་མཐུད་ནས་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འབྲི་རྣམས་ཞུ་གི་ཡིན། གླིང་གཞུང་ཞེས་པའི་ཡུལ་དེར་དང་ཐོག་མི་སུ་ཞིག་གིས་གྲོང་ཁྱིམ་བཙུགས་མིན་ཤོད་རྒྱུ་མེད། རྒན་རབས་ཚོའི་ཤོད་སྲོལ་ལྟར་ན། ལོ་20་ཙམ་གྱི་གོང་དུ་གྲོང་ཚོ་དེར་དུད་ཚང་20་ལྷག་ཙམ་ལས་མེད་ན་ཡང་། ད་ཆ་དུད་ཚང་30་ལྷག་ཙམ་ཆགས་ཡོད། ཡུལ་དེར་ས་ཞིང་འདང་ངེས་ཡོད་པའི་ཁར། རྩྭ་ཆུ་བཟང་བས་ཤ་མར་བལ་ཆུ་ཡང་རང་མགོ་རང་འདང་ཐུབ་ཡོད་པས། སྤྱིར་ས་མ་འབྲོག་གི་ཆ་རྐྱེན་འཛོམས། གླིང་གཞུང་གྲོང་ཚོའི་ལུགས་སྲོལ་ལྟར་ན། འོང་སྐོར་གཏོང་སྐབས་ཐེམ་དུད་རེས་རྟ་རེ་ཁྲིད་ནས་རྟ་རྒྱུག་ནང་ཞུགས་དགོས། དོན་གྲུབ་ལ་དང་ཐོག་རྟ་ཞིག་ཡོད་ན་ཡང་། ལོ་གཉིས་ཀྱི་གོང་དུ་ལས་དོན་རུ་ཁག་གི་མི་ཞིག་ཆུ་གཞན་དུ་འགྲོ་སྐབས། རྟའི་འུ་ལག་འཁེལ་བ་དང་། རྟ་ཁྲིད་མཁན་གྱིས་ཡིད་གཟབ་མ་བྱུང་བར་རྟའི་རྔུལ་ཆུ་མ་སྐམ་གོང་། ཆུ་གྲང་མོ་སྟེར་བའི་རྐྱེན་གྱིས་གྲང་གདུང་ནང་ནས་ཤི་བས། དེ་རིང་གྲོང་ཚོ་གཞན་དུ་ཕྱིན་ཏེ་རྟ་ཞིག་མ་གླས་ཀ་མེད་བྱུང་། དེ་རིང་ནི་བོད་ཟླ་6་པའི་ཚེས་15་ཡིན་པ་དང་། མདང་ནུབ་ཆར་པ་སིམ་སིམ་བབས་པས། ཞོགས་པ་ལངས་ནས་ལྟ་སྐབས་རི་མགོ་སྨུག་པས་གཡོགས་པ་དང་ཁོར་ཡུག་སྣུམ་ཐིང་ངེར་གནས། ཉི་འོད་ལྷང་ལྷང་ཞིག་ཕོག་པས་སྨུག་པ་ག་ལེར་ཡལ་འགྲོ་བ་དང་། ཉིན་ཕྱེད་དབང་པོ་ཡང་སྤྲིན་པ་སིབ་སིབ་ཀྱི་དཀྱིལ་ནས་སེར་ལྷམ་མེར་ཤར་རིའི་སྤོ་ལས་འཕགས་ཡོང་སྐབས། གྲོང་ཚོའི་ནང་གི་མི་རྣམས་གཅིག་རྗེས་གཉིས་མཐུད་ཀྱིས་གཡུལ་སྟེང་དུ་འཛོམས་ནས་འོང་སྐོར་དུ་འགྲོ་རྒྱུའི་སྟ་གོན་བྱེད། ཉིན་དང་པོར་གྲྭ་ཆས་གསར་པ་ཞིག་གྱོན་ཞིང་། ལག་ཏུ་དུང་དཀར་བསྣམས་པའི་གསེར་སྣོན་བྱེད་མཁན་དགེ་འདུན་པ་ཞིག་གིས་རྟ་དཀར་པོ་ཞིག་ཞོན་ནས་རུ་སྣེ་དྲངས་པ་དང་། དེ་རྗེས་དབང་པོ་ཚང་ལ་མིང་སྒྲ་ལེགས་ཤིང་ཕ་མ་གཉིས་འཛོམས་ཀྱི་ལོ་ན་12་ཙམ་ལ་སླེབས་པའི་བྱིས་པ་ཕོ་མོ་གཉིས་ཀྱིས་ཁག་སོ་སོར་རྟ་དཀར་པོ་རེ་ཞོན་པ་དང་། རྒྱན་གོས་ལེགས་པར་སྤྲས། བུ་དེས་ལག་ཏུ་སྦྲང་མ་རུ་ཐོགས་ཏེ་གཡས་སུ་བསྒྲིགས་པ་དང་། བུ་མོ་དེས་ལག་ཏུ་བྱ་རྒོད་ཀྱི་སྒྲོ་དང་གཡང་འགུགས་ཀྱི་མེ་ལོང་། གཡུ་བཅས་བཏགས་པའི་དར་ཚོན་སྣ་ལྔའི་མདའ་དར་ཞིག་འཁྱེར་ནས་གཡོན་དུ་བསྒྲིགས། ཁོ་ཚོ་གསུམ་གྱི་རྗེས་སུ་གཞོན་ནུ་ཕོ་མོ་20་ལྷག་ཙམ་གྱིས་གཟབ་མཆོར་སྤྲས་པ་དང་། ཉེ་འདབས་ཀྱི་དགོན་པ་ནས་སྐྱེས་པའི་འབུམ་ཆ་ཚང་དང་། དེ་འཕྲོས་རྣམས་ཁྱིམ་ཚང་སོ་སོར་ཡོད་པའི་གཟུངས་བསྡུས་དང་། ནོར་ལྷ་གཡང་སྐྱབས། བར་ཆད་ལམ་སེལ། སྒྲོལ་མ་དཀར་སྔོན་གྱི་བསྟོད་པ་དང་གཟུངས་སོགས་དཔེ་ཆ་གང་འབྱོར་དཔེ་རས་སེར་པོར་བྲིས་ནས་རྒྱས་པར་བགྱིས། རྟ་གསུམ་པོ་ཁྲིད་མཁན་རེ་ཡོད་པ་དེ་དག་གིས་སྣེ་ཁྲིད་དེ། དལ་བུས་མགྱོགས་ལམ་སྐོར་བ་བརྒྱབ་སྟེ། དགེ་འདུན་པ་དེས་དུང་འབུད་བཞིན་གསེར་སྣོན་བྱེད་པ་དང་། བུ་དེས་སྦྲང་མ་རུ་དཀྲོལ། བུ་མོས་མདའ་དར་གཡོབ་བཞིན། ཆ་འགུག་གཡང་འགུག་བྱེད་ཞིང་། དཔེ་ཆ་ཁུར་བའི་རུ་དར་དེ་འོང་ཁའི་དཀྱིལ་དུ་ག་ལེར་བསྐྱོད། དེ་ནས་དཔེ་ཆ་ཁུར་བའི་འོང་སྐོར་བ་དེ་དག་མགྱོགས་ལམ་གྱི་ལམ་ཕྱེད་ཙམ་ལ་སླེབས་སྐབས། གཡུལ་ཐང་སྟེང་དུ་རྟ་པ་30་ལྷག་ཙམ་གྱིས་རང་མེད་གཞན་འཚོལ་དང་རང་ཡོད་གང་འབྱོར་གྱིས་གྲ་སྒྲིག་བྱས་པའི་གོས་ཆེན་སྔོན་པོ་དང་སེར་པོའི་ཕྱུ་པ་དང་། ཞྭ་མོ་སོག་ཞྭ། ལྷམ་སྣ་ཁེར་བཅས་གྱོན་ཞིང་སྐེད་པར་རྒྱ་གྲི་ཕུར་ཤུབས་བཏགས། སྐེ་ལ་ཁ་བཏགས་གྱོན་ཏེ་སྒ་སྲབ་ལེགས་པར་སྤྲས་པའི་རྟ་ལ་ཞོན་ནས། བུད་མེད་ཚོས་བཏེགས་པའི་ཆང་སུམ་འགྲོའི་ཞབས་ཏག་རེ་བརྒྱབ། དེ་ནས་གཙོ་གཉེར་བྱེད་མཁན་གྱིས་བཀའ་བརྡ་གཏོང་རྒྱུ་སྒུག་པ་དང་། རྟ་དེ་དག་ཀྱང་ངར་ལངས་ནས་སྡོད་མི་ཚུགས། ད་ཆོས་སྐྱེལ་མཁན་ཚོ་ལམ་ཕྱེད་ཡོལ་འགྲོ་ཡི། རྟ་པ་བཏང་ཆོག་གི་མ་རེད་པས། ཞེས་དང་། ད་དུང་ཏོག་ཙམ་སྒུག་དང་། རྟ་པ་རྣམས་ཀྱིས་རྟ་ཕོ་ངར་ནས་བསྡད་ཡོད་ཙང་། ཁྱུག་ཙམ་ཞིག་ལ་ཡང་སྐོར་ར་རྒྱག་ཚར་གྱི་རེད། ཅེས་མི་རྣམས་ཀྱིས་གླེང་མོལ་བྱེད་སྐབས། གཙོ་གཉེར་བྱེད་མཁན་བགྲེས་སོང་སྐྲ་ལོ་སྐྱ་ཕྱེད་སྔོ་ཕྱེད་དུ་གྱུར་པ་དེས། རྟ་པ་རྣམས་གྲ་སྒྲིག་ཨང་གསར་དང་། བུད་མེད་དང་བྱིས་པ་རྣམས་ཕན་ཚུན་གཡོལ་རོགས། ཞེས་བཤད་རྗེས། རྟ་པ་རེ་ལ་རྟ་འཛིན་མཁན་རེ་ཡོད་པས། དེ་དག་གིས་སྲབ་ཐག་འཐེན་བཞིན་གྲ་སྒྲིག་ཨང་གསར་བྱས་ནས་བསྡད། ཡུད་ཙམ་སོང་རྗེས་རྟ་པ་དེ་དག་རིམ་པ་དང་གཉིས་དང་ཁག་གསུམ་དུ་དབྱེ་ནས་བཏང་བས། དེ་དག་ཧྲག་སྒྲ་དང་བཅས་གཅིག་མཇུག་གཉིས་མཐུད་ཀྱིས་གྲོང་ཚོའི་འོང་ཁ་ཁྱོན་ཡོངས་ལ་སྐོར་བ་རྒྱག་པར་ཕྱིན། གཡུལ་ཐང་དུ་ཡོད་པའི་མི་རྣམས་ཀྱིས་བྲེལ་བྲེལ་འཚུབ་འཚུབ་ངང་ནས་དེ་གར་ཡོད་པའི་ཅ་དངོས་དང་བཟའ་བཏུང་རྣམས་བསྡུ་གསོག་བགྱིས་པ་དང་། དེ་ནས་གྲོང་ཚོའི་ནུབ་ངོས་སུ་ཆང་དང་མ་ཟན་སོགས་ཟས་རིགས་འཁྱེར་ནས། འོང་ཁ་སྐོར་མཁན་སྒུག་པར་སོང་། ཕྱི་དྲོ་མ་གཞི་རྟ་རྒྱུག་ཡོད་ཀྱང་། རྒྱུག་ལམ་ཐུང་བས། ཐེངས་གསུམ་བཞི་ཙམ་ཡར་རྒྱུག་མར་རྒྱུག་བྱས་ན་ཚར་འགྲོ་གི་ཡོད་པས། དེ་ཙམ་གྱི་ལྟད་མོ་འཁྲུག་པོ་མེད་ཅིང་། རྟ་རྒྱུག་ངོ་མ་ནི་དོན་དུ་འོང་སྐོར་སྐོར་ར་རྒྱག་སྐབས་ཡིན་པས། རྟ་པ་དེ་དག་གིས་རང་གི་རྟ་ཕོ་ལྕག་གིས་བསྐུལ་ནས། ང་ཞར་ཁྱོད་ཤོར་གྱིས་གདོང་འཕྲོག་རེས་བྱེད་པ་དང་། ལམ་ཐག་ཕྱེད་ཀ་ཙམ་རྒྱུགས་ཟིན་སྐབས་རྟ་པ་སྔོན་མ་ཁག་ཅིག་ཕུད་དེ། དེ་མིན་གཞན་དག་ཕལ་ཆེར་བཟང་ཞན་དབྱེ་བ་ཆོད་ནས་སྔ་རྟིང་འཛར་འཛར་དུ་འགྲོ་བཞིན་ཡོད། ནག་གཞོང་སྟེང་དུ་སྒུག་མཁན་མི་རྣམས་ཀྱིས་སྒུག་ཡུན་མི་ཚུགས་པའམ་སེམས་འཚབ་ཀྱི་ངང་ཐག་རིང་ནས་འགྲོ་བའི་རྟ་པ་རྣམས་ལ་མིག་ངོ་ཆུ་མིག་ལྟ་བཞིན། སྔོན་ལ་ཡོད་པ་དེ་དག་ག་གེ་མོ་ཞིག་རེད། གཉིས་པ་ཡོད་པ་དེ་ཅི་ཅི་ཅིག་རེད། མཇུག་ཏུ་ལུས་པ་དེ་དང་འདི་རེད་ཅེས་ཚོད་དཔག་སྣ་ཚོགས་བྱེད་བཞིན་ཐག་མ་ཆོད་པའི་བར་རྟ་པ་དེ་དག་ཇེ་ཉེར་སོང་སྐབས། སྐབས་དེར་མི་མང་ཆེ་བས་ཁ་གཅིག་གྲགས་ཀྱིས། ཨང་དང་པོ་ཡོང་མཁན་དེ་ཧྲུའུ་ཅི་དབང་རྒྱལ་ལགས་རེད་ཤག་གཉིས་པ་དེ་གཉིས་ནི་ཨུ་ཡོན་ངག་དབང་ལགས་དང་ཕུན་ཚོགས་རེད། ཅེས་ཤོད་བཞིན་ཚང་མས་སྔོན་དུ་ཡོང་མཁན་ལ་དོ་སྣང་བྱེད་པ་ལས་མཇུག་ཏུ་ལུས་ཡོད་མིན་ལ་དོ་སྣང་མ་བྱུང་། ཕུན་ཚོགས་དང་ཨུ་ཡོན་ངག་དབང་གི་རྟ་ཕོ་དེ་གཉིས་ནི་ད་དུང་ཡང་བཟང་ཞན་གྱི་དབྱེ་བ་མ་ཆོད་པ་ལྟར་ཧ་ལམ་གོམ་པ་གཅིག་མཚུངས་ཀྱིས་སྤོས་ཡོང་གི་ཡོད་པས། ཚེ་བརྟན་ལྷ་མོས་ལྟ་བཞིན་ལྟ་བཞིན་སེམས་ནང་དངངས་འཚབ་ཚད་ལས་འདས་པ་སྐྱེས་པ་དང་། མི་གཞན་གྱིས་ཁོ་གཉིས་ཀྱི་རྟ་ཕོའི་གོམ་པའི་འདེགས་འཇོག་དང་བསྟུན་ནས་དཔྱད་པ་གཏོང་སྐབས་མོའི་ཡིད་ལ། ཕུན་ཚོགས། མགྱོགས་པོ་གྱིས། ལྕག་ཚན་གཞུས་ན། ཞེས་སྙམ་པ་དང་། ལག་གཉིས་ཀྱང་ཁུ་ཚུར་དམ་དུ་བསྐོང་མོད། ཧྲུའུ་ཅི་དབང་རྒྱལ་གྱི་རྟ་དེ་ནི་དམངས་གཙོའི་བཅོས་བསྒྱུར་སྐབས་གཞིས་ཀའི་གཉེར་པའི་སྒེར་རྟ་ཐོབ་པ་ཞིག་ཡིན་པས་བསྡུར་ཐབས་མ་བྱུང་བ་དང་། ཨུ་ཡོན་ངག་དབང་གི་རྟ་དེ་ཕུན་ཚོགས་ཀྱི་རྟ་ལས་ལེགས་པ་ཡོད་བཟོ་མ་མཆིས་ན་ཡང་། རྒྱུག་ལམ་གྱི་མཐར་སླེབས་སྐབས་གང་ལྟར་ངག་དབང་གི་རྟ་དྲག་པོ་དེ་གོམ་པ་ཁ་ཤས་སྔོན་དུ་ཤོར་བ་དང་། ཕུན་ཚོགས་ཀྱི་རྟ་རྐྱང་པ་དེ་ཨང་གསུམ་པར་ལུས། སྐབས་དེར་ཚེ་བརྟན་ལྷ་མོའི་སེམས་ལ། 100 ཐམ་པའི་གྲལ་མགོར་མ་སླེབས་ནས་1000 ཐམ་པའི་གྲལ་གཞུག་ལ་ཡང་མ་ལུས་འགྲིག་རེད། དེ་བས་ང་རྒྱལ་ཆེ་དྲགས་ནས་བརྡབ་ཆག་བྱུང་བ་ཡིན་ན་དཔེ་བསགས་རེད་སྙམ་སྟེ། རང་གིས་རང་ལ་སེམས་གསོ་དང་། ཡིད་ཚིམ་ནས་རེ་ཞིག་རང་གི་པ་ཕའི་རྟ་ཕོ་དེ་གང་དུ་ཡོད་མིན་དོ་སྣང་མ་བྱུང་། རྡོ་རྗེས་འཛུམ་དམུལ་དམུལ་གྱིས་རང་གི་བུའི་རྟ་ཕོ་དེ་རྟ་ཁ་ལེན་པར་འགྲོ་སྐབས། ཚེ་བརྟན་ལྷ་མོ་གཞི་ནས་གཉིད་ལས་སད་པ་ལྟར་བྱུང་ནས་རང་གི་པ་ཕ་གང་དུ་ཡོད་མིན་ལྟ་སྐབས། རང་གི་ཕྱི་ལ་ཡོད་པའི་སྒྲོལ་མས། ཨ་ཅག་ལྟོས་དང་། པ་ཕ་མཇུག་ནས་བརྩིས་པའི་ཨང་གསུམ་པ་རེད་ཤག་ཅེས་སྨྲས་པས་ཚེ་བརྟན་ལྷ་མོས་ལྟ་བཞིན་སེམས་ནང་སྐྱོ་སྣང་དང་ངོ་ཚ་ཅིག་ཅར་དུ་སྐྱེས། སྒྲོལ་མས། པ་ཕས་རྟའི་ལྕག་མ་འཁྲབ་པ་ག་རེ་ཡིན་ན། ད་དུང་མགྱོགས་ཙམ་མ་བྱས་ན་དབུགས་རིང་འགྲོ་མཁན་ཆགས་པ། ཞེས་ཁ་ཏ་བྱས་པས་ཚེ་བརྟན་ལྷ་མོས། པ་ཕའི་རྟ་ནི་ཁྱིམ་ཚང་གཞན་དག་ནས་སླེབས་པ་ཞིག་ཡིན་ཙང་ཕོ་རྒོད་པ་ལས་གཉིད་སྐྱིད་པ་དགའ་གི་རེད། ཅེས་སེམས་གསོ་བཏང་བ་དང་དེ་ལྟར་བསམས་པས་ད་ལྟའི་ངོ་ཚའི་སྣང་བ་ཡང་ཡལ། དེ་ནས་རྟ་པ་རྣམས་གཡུལ་ཐང་སྟེང་ནས་ཐོན་པ་ནས། ནག་གཞོངས་སུ་མ་སླེབས་བར་ཧ་ལམ་ཆུ་ཚོད་1་ཙམ་གྱི་དུས་ཡུན་འགོར་བ་དང་། རྟ་པ་མ་སླེབས་ཙམ་གྱི་སྔོན་དུ་རྐང་ཐང་དུ་འགྲོ་མཁན་ཆོས་སྐོར་བ་རྣམས་དེ་གར་འབྱོར། རྟ་པ་རྣམས་གཅིག་མཇུག་གཉིས་མཐུད་ཀྱིས་འབྱོར་སྐབས་རང་རང་སོ་སོའི་ནང་མི་དང་དགའ་ཉེ་སྤུན་མཆེད་ཀྱིས་རྟ་ཁ་ལེན་པ་དང་། རྟ་པ་བབ་ཏུ་འཇུག་པ་ལས། དེ་རིང་མཇུག་ཏུ་སུ་ལུས་མིན་དོ་སྣང་མ་བྱུང་བའི་སྐབས་དེར། མི་ཚོགས་ཀྱི་ཁྲོད་དུ་སྐད་ཅོར་དང་ཟང་ཟིང་ལོང་ལོང་ཆེན་པོ་བྱུང་བ་དང་སྦྲགས། མི་རྣམས་གཡས་གཡོན་དུ་བྱེར་འགྲོ་སྐབས་དེ་དག་གི་དབུས་སུ་གཟབ་སྤྲོས་ལེགས་པོ་སྤྲས་པའི་རྟ་པ་ཞིག་གིས་རྟ་ངང་པ་ཞིག་ཞོན་ནས་སྨྱོ་བ་ལྟར་མཆོངས་ཡོང་བ་དེ་ནི་ལྷག་རྡོར་ཡིན་པ་རེད། ལྷག་རྡོར་གྱི་ཁྱིམ་ཚང་ནི་ཕ་ཚ་བུ་རྒྱུད་ཕྱག་བཟོ་བྱེད་མཁན་ལག་རྩལ་པ་ཞིག་ཡིན་མོད། སྐབས་དེར་ལག་རྩལ་པ་ཞེས་པའི་གོ་མིང་ཐོབ་ཐང་མེད་ན་ཡང་། སྲིད་གཞུང་གསར་པས་བསྒྱུར་བཅོས་བྱེད་སྐབས་ཁོའི་ཁྱིམ་ཚང་ལ་ཐུགས་ཁུར་དང་རོགས་རམ་བྱས་ཡོད་ལ། ལྷག་པར་དུ་སྲིད་གཞུང་ནས་ཁོའི་ཕ་ལ། ད་རང་གི་ནང་མི་བུ་ཕྲུག་ཚང་མ་མི་དམངས་དང་གཅིག་པ་ཡིན་པ་ལས་རིགས་རུས་ཡག་ཉེས་ཀྱི་རེ་བ་ཡོད་མ་རེད་ཅེས་དང་། ད་དུང་། རང་གིས་སྔར་ལས་ལྷག་པའི་སྒོ་ནས་ཞིང་འབྲོག་མང་ཚོགས་ཀྱི་ཐོན་སྐྱེད་ལག་ཆ་བཟོ་རྒྱུར་ཞབས་འདེགས་ཧུར་ཐག་ཞུ་གི་རེད་ཅེས་བཤད་དེ། རྟ་ངང་པ་དེ་ཡང་བསྒྱུར་བཅོས་སྐབས་ལ་ཡང་གནང་བ་ཞིག་རེད། ལྷག་རྡོར་རང་ཉིད་རྟ་ལ་དགའ་པོ་ཡོད་པས་རྒྱུན་དུ་རྩྭ་ཆུ་ཕྱགས་གསུམ་ཁྲོད་ཐག་གཅོད་སྟེར་གྱི་ཡོད་སྟབས། དངོས་གནས་བྱས་ན་རྟ་གཞན་ལས་ཞན་པ་མེད་ལ་མཇུག་ཏུ་ལུས་དགོས་དོན་མེད། འོན་ཀྱང་ཕྱུག་རྒྱུ་ནི་མདང་དགོང་རྟའི་ཕྱགས་ཀྱི་ནང་ཕྱུགས་ཟོག་གི་ཁྲག་བླུགས་པ་མ་ཟད། ད་ནངས་རྟ་ལ་ངར་སློང་བའི་ཆེད་དུ་བྱ་སྤུ་གར་མ་ཧར་འདོན་བསྡུས་པ་དེས། རྟ་ཕོ་བྱ་ར་ཟིན་ནས་རྒྱུག་ལམ་སྟེང་ནས་ཁ་ཤོར་ཏེ་ཁ་ཡར་དུ་སོང་བ་དང་། ཁ་ལོ་བསྟུན་ནས་མུ་མཐུད་ཡོང་སྐབས་རྟ་གཞན་དང་རྒྱང་ཐག་ཆོད་ཟིན་པས་ཐབས་ཤེས་མེད་པར་དབུགས་རིང་འགྲོ་མཁན་མ་བྱེད་ཀ་མེད་བྱུང་། ཁོ་ཁོང་ཁྲོ་ཟ་ཐག་ཆོད་དེ། རྟ་ཐོག་ནས་མ་བབས་པར་རྟའི་ལྕག་ཤུགས་ཆེན་བྲབས་ནས་ཡར་རྒྱུག་མར་རྒྱུག་གིས་རྟ་ཕོ་ཁྲག་རྩའི་ལངས་པ་ཞིག་བཟོས་ཏེ། འཁོན་ལན་སློག་པའམ་ལབ་གཅུན་བྱེད། རྟ་དེ་ནི་ཁ་གདངས་ཤིང་ཧོ་སྒྲ་དང་བཅས་ཡར་རྒྱུག་མར་རྒྱུག་སྐབས་རྐང་ལག་གི་རྨིག་ལྕགས་ཀྱིས་སྤང་རྩྭ་སྔོན་པོ་ཡང་ལྷེབ་ཙམ་བཀོག་ནས་འཐོར་ཡོང་བས། མཐའ་འཁོར་གྱི་མི་རྣམས་ཀྱང་ཤེས་ནས་ཕར་བྲོས་ཚུར་བྲོས་བྱེད་པ་དང་། དེ་ནས་རིམ་བཞིན་མི་རྣམས་ཀྱིས་ཁོ་ལ་མ་མོས་པའི་མིག་བརྡ་ཞིག་སྟོན་ཞིང་། ད་ལྟ་རང་རེད། ཅེས་ལྐུགས་ལབ་དེ་རི་བ་གཏོང་བས། ད་གཟོད་ཁོས་རྟ་ལས་བབས་རྗེས་ད་དུང་ཁོང་ཁྲོ་མ་ཞི་བར། རྟ་ཕོ་དེའི་སྲབ་ཐག་ནས་དམ་པོར་ཟིན་པ་དང་རྟའི་ལྕག་ཡང་ཡང་བྲབས་ཏེ་རང་གི་ཁོང་ཁྲོ་དང་ངོ་ཚ་མ་ལུས་སྲུང་ཐབས་བྱས་པས། ཁོའི་ནང་མི་དང་མི་གཞན་གྱིས་ཁ་ཏ་བྱས་རྗེས་གཞི་ནས་མཚམས་བཞག། གྲོང་ཚོའི་ཉེ་འཁོར་གྱི་གཡུལ་ཐང་སྟེང་དུ་རོགས་རེས་ཚོགས་ཆུང་སོ་སོས་གུར་བརྒྱབ་ཡོད་པ་དང་། གུར་དེ་དག་གི་ཁྲོད་དུ་རས་གུར་དཀར་པོ་ཞིག་བརྒྱབ་ཡོད་པ་དེ་མངོན་གསལ་དོད་ཤོས་ཡིན་པས། གཞོན་ནུ་དང་བྱིས་པ་རྣམས་ཀྱི་ཡིད་དབང་འཕྲོག་ཤོས་སུ་གྱུར་ཡོད། མི་རྣམས་སོ་སོའི་གུར་ནང་བསྡད་ནས་ཇ་ཆང་བདུད་རྩིའི་རྒྱ་མཚོར་རོལ་ཞིང་། སྐྱེས་པ་ཁ་ཅིག་ཤོ་ལ་མགོ་འཁོར་བ་དང་ཁ་ཤས་ཀྱིས་དེ་ལ་རུབ་ནས་ལྟད་མོ་ལྟ་བཞིན་ཤུབ་ཆུ་འདོན་རོགས་བྱེད། ལོ་ན་ཅུང་རྒན་པ་རྣམས་ནི་བཞིན་རས་དམར་མདངས་རྒྱས་ཤིང་སྐྱིད་གཏམ་སྡུག་གཏམ་སྨྲ་བཞིན་ཡོད། བྱིས་པ་རྣམས་ནི་གཟབ་སྤྲོས་གང་རྒྱས་སྤྲས་ཏེ་ལག་པར་ཁ་ཟས་དང་མ་ཟན་འཁྱེར་ནས་ཕན་ཚུན་ངོམ་སོ་དང་རྩེད་མོ་རྩེ་བཞིན་ཕར་རྒྱུག་ཚུར་རྒྱུག་བྱེད་བཞིན་ཡོད། ཉིན་གུང་ལྟོ་ཆས་ཟ་སྐབས་ཁྱིམ་ཚང་མི་རེ་ངོ་རེས་སློ་མའི་ནང་མར་དང་ཕྱུར་བུ་རམ་བཅས་རྫོབ་རྫོབ་བརྒྱབ་པའི་མ་ཟན་འཁྱེར་ཡོད་པ་དེ་དག་ཁ་ཕྱེ་བ་དང་གྲིས་གཏུབ་ནས་ཕན་ཚུན་གཏོང་རེས་བྱེད་པ་དང་། པད་ཚལ་བརྔོས་མ་དང་ལ་ཕུག་བརྔོས་མ། དེ་བཞིན་རི་སྐྱེས་ལྕ་བ་བརྔོས་མ་སོགས་པང་སྒྲིག་གི་ཁར། ཁྱིམ་ཚང་ཆ་རྐྱེན་ལེགས་པ་ཁ་ཤས་ཀྱིས་ཤ་སྐམ་པོ་ལག་པ་རེ་ཙམ་འཁྱེར་ཡོད་པས་དེ་ལ་མི་ཚང་མས་ཡིད་སྨོན་བྱེད། མི་རྣམས་ཀྱིས་མཆོད་དང་བཞེས་དང་ཞེས་ལྟོ་ཆས་ཟས་ཚར་གྲབས་ཡོད་པའི་སྐབས་སུ། འཁྲིས་ཀྱི་ས་ཆ་སྟོང་པ་དེ་ལས་རྔ་སྦུག་གི་སྒྲ་རྐྱང་པ་ཞིག་གྲགས་མ་ཐག་ཕྲུ་གུ་ཚོ་ནི་ལྟོ་ཆས་ཀྱང་ཟ་འཕྲོས་བཞག་ནས་ལྟད་མོ་ལྟ་བར་ཕྱིན་པ་དང་། རྒན་པ་རྣམས་ཀྱང་ལྟོ་ཆས་མགྱོགས་པོ་ཟས་ཏེ་རིམ་བཞིན་རྔ་སྦུག་གི་སྒྲ་གྲགས་སར་འདུས། གཡུལ་ཐང་གི་ས་ཆ་སྟོང་པ་དེར་མི་རྣམས་ངང་པ་མཚོ་ལ་རུབ་པ་བཞིན་དུ་རུབ་ཀྱི་ཡོད་པས། ཤང་གི་ཨུ་ཡོན་ངག་དབང་དང་བྱེད་སྒོའི་གཙོ་གཉེར་བ་བགྲེས་སོང་ལྷུན་གྲུབ་ཀྱིས་མི་རྣམས་དཀྱིལ་དུ་རུབ་མ་བཅུག་པར་སྟོང་པ་རྒྱ་ཆེ་ཙམ་ཡོང་བའི་བཀོད་སྒྲིག་བྱེད་བཞིན་ཡོད། མི་རྣམས་འདུས་པའི་ཐང་དཀྱིལ་དེར། རྒྱ་ཅོག་གྲུ་བཞི་ཞིག་གི་སྟེང་དུ་ཁ་བཏགས་དཀྲིས་པའི་ཟངས་དམར་ནང་། དཀར་ཡ་བཏང་བའི་ཚགས་རྒྱན་ཞིག་བཙུགས་པའི་ནང་ཆང་གི་བདུད་རྩི་སེར་ལྡེམ་མེར་བཀང་ཡོད་པ་དེའི་ཕྱོགས་གསུམ་དང་མཆོད་ཁྲིའི་གཡས་གཡོན་དུ་མར་གྱི་ཡལ་སེ་ཆེན་པོ་རེ་བསྒྲོན་ཡོད། ལུང་གི་གཡས་ངོས་སུ་མར་གྱི་ཡལ་སེ་ཆེན་པོ་བསྒྲོན་པའི་ར་སྐྱོར་ཞིག་ཚགས་རྒྱན་ལ་བསྙེས་ནས་བཞག། ཚགས་རྒྱན་གྱི་འཁྲིས་སུ་སྟོད་འབོར་ཧ་ལམ་ར་སྐྱོར་དེ་དང་ཆེ་ཆུང་མཚུངས་པ་ཞིག་ཡང་མར་གྱི་ཡལ་སེ་བསྒྲོན་པ་དང་ཆང་བསྡམས་ནས་བཞག་ཡོད། ཤོག་བུའི་འབག་དང་གོས་ཆེན་གྱི་ཕྱུ་པ། དེ་བཞིན་སོག་ལྷམ་དང་དོར་མ་ནག་པོ་གྱོན་པ། སྐེད་པར་ཐིག་ཁྲབ་བཏགས་པའི་ལྷ་མོ་བ་རྣམས་ཀྱིས་ལྷ་མོའི་དགེ་རྒན་མཐར་ཕྱིན་གྱི་རྗེས་སུ་འབྲངས་ཏེ་ལག་ཏུ་མདའ་དར་ཐོགས་པ་དང་རྔ་སྦུག་གི་འཛིང་དང་བསྟུན་ནས་ལྷ་མོ་འཁྲབ་འགོ་ཚུགས། མཐར་ཕྱིན་ནི་ལོ་ན་50ར་སོན་ཞིང་ལྷ་མོ་རུ་ཁག་དེའི་དང་ཐོག་སྒྲིག་འཛུགས་བྱེད་མཁན་གྱི་དགེ་རྒན་ཡིན། དམངས་གཙོའི་བཅོས་བསྒྱུར་མ་བྱས་པའི་ལོ་ལྔ་དྲུག་གི་གོང་དུ་མཐར་ཕྱིན་ནི་ད་དུང་ཕོ་ཧྲེང་ཡིན་པ་དང་། ངལ་རྩོལ་སྐྱིད་པོ་མེད་པའི་ཁར། གྲོང་ཚོ་ཁྱོན་ཡོངས་ཀྱི་འཚོ་བའི་རྨང་གཞི་དོ་མི་མཉམ་ལ། ཁོ་དང་འདྲ་བའི་ཁྱིམ་ཚང་ཁག་ཅིག་ནི་ལོ་ལྟར་རེ་བཞིན་ཁྱིམ་ཚང་གྲགས་པ་དང་གཞིས་ཀའི་ནང་ལོ་གླ་དང་ཡང་ན་དུས་ཚིགས་ཀྱི་གླ་པ་བྱས་ཏེ་འཚོ་བ་སྐྱེལ་དགོས་ཀྱི་ཡོད། ལོ་ལྟར་དགུན་ཁ་ཤར་སྐབས་ལས་ཀ་གཞན་མེད་པས་གྲོང་ཚོའི་ནང་གི་མི་གཞན་དང་མཉམ་དུ་གྲོང་ཚོའི་ཤར་ངོས་དེར་ཉི་མ་བསྡེབས་ནས་སྡོད་སྐབས། མང་ཆེ་བ་ལྟོ་མེད་ལས་མེད་ཀྱི་ངང་འཚོ་བ་སྐྱེལ་དགོས་ཀྱི་ཡོད་པས། གཅིག་ནས་བཀྲེས་ལྟོགས་བརྗེད་ཐབས་དང་གཉིས་ནས་མཐར་ཕྱིན་རང་ཉིད་ཆུང་དུས་ནས་མི་འདྲ་མགོ་འདྲ་དང་བསྟན་བཤིག་ཚ་བོ་ཞིག་ཡོད་པས། ཉིན་ལྟར་དེ་གར་སྟངས་སྟབས་མི་འདྲ་བ་སྣ་ཚོགས་བྱས་ཏེ་མི་རྣམས་གད་མོས་བྲོ་བར་ན་ཟུག་གཏོང་བ་ཞིག་བཟོ་གི་ཡོད་ལ། རིམ་བཞིན་རྣམ་ཐར་གཏོང་བ་དང་ལྷ་མོའི་འཁྲབ་སྐྱེལ་བྱེད་སྐབས་ཁོའི་ཀླད་པའི་ནང་ཚོར་ལམ་གསར་པ་ཞིག་རྙེད། དེ་ནས་རྒན་རབས་ཁ་ཤས་ལ་ལྷ་མོའི་སྐོར་སྐད་ཆ་དྲི་བ་དང་། ཅུང་པགས་པའི་ལྷ་མོ་ཚོགས་པ་འདིར་ཡོང་རིམ་བཞིན་ཡིད་གཟབ་ཀྱིས་ལྟ་ལེན་བྱས་རྗེས་མཐར་གྲོང་ཚོའི་ནང་གི་དུས་ཆུང་ཁ་ཤས་སྒྲིག་འཛུགས་ཀྱིས་ར་པགས་གཡོགས་པའི་རྔ་ཞིག་བཟོས་པ་དང་། ར་པགས་ཕྱི་ནང་བསློགས་ཏེ་འཁྲབ་ཆས་བྱས་ནས་འཚོ་རྟེན་གྱི་ལྷ་མོའི་རུ་ཁག་ཅིག་སྒྲིག་འཛུགས་ཀྱིས་དང་ཐོག་གྲོང་ཚོའི་ནང་དུ་བྲོ་བ་བཟང་མོ་ནང་སྦྱོང་དང་འཁྲབ་སྟོན་བྱས་པར། ཁོང་ཚོར་ཞལ་འདེབས་རྒྱག་མཁན་བྱུང་ན་ཡང་དགའ་པོ་དེ་ཙམ་བྱེད་མཁན་མི་བྱུང་། དེ་ནས་རིམ་བཞིན་འཁྲབ་སྟངས་ལ་ལེགས་བཅོས་བྱུང་བ་དང་མཐར་ཕྱིན་གྱི་དགོད་བྲོ་ལ་བསྟན་བཤིག་ཚ་བའི་སྟངས་སྟབས་ཀྱིས་ལྟད་མོ་བའི་གླུ་ཡིས་བཀུག་པ་དང་སྦྲགས། ཉེ་འཁོར་གྱི་གྲོང་ཚོ་ཁག་ལ་འཁྲབ་སྟོན་དང་སློང་མོ་ཟུང་འབྲེལ་བྱས་པས་ཞལ་འདེབས་རྒྱག་མཁན་ཇེ་མང་དུ་སོང་བ་དང་། འབྱོར་ལྡན་ཁྱིམ་ཚང་དེ་དག་གིས་ཀྱང་རང་ཉིད་རླུང་རྟ་རྒྱས་ཕྱིར། ལྷ་མོ་ལྟ་བར་འགྲོ་བ་དང་དངུལ་ཕོན་ཆེ་ཙམ་བྱིན་གྱི་ཡོད་པས། ཁོང་ཚོའི་འཚོ་བའི་ཆ་རྐྱེན་ལེགས་བཅོས་བྱུང་ཡོད་ལ། འཁྲབ་ཆས་ཀྱང་རིམ་བཞིན་ཉོས། འོང་སྐོར་དང་ལོ་གསར་སྐབས་གཞིས་ཀར་གཟིགས་ཕུད་འབུལ་བ་དང་། དེ་རྗེས་རང་ཉིད་ཀྱི་གྲོང་ཚོར་འཁྲབ་སྟོན་བྱས་རྗེས་རིམ་བཞིན་གྲོང་ཚོ་ཁག་གཞན་དུ་འགྲོ་ཡོད། དམངས་གཙོའི་བཅོས་བསྒྱུར་བྱས་རྗེས་སྲིད་གཞུང་ནས་ཁོང་ཚོའི་སྒྱུ་རྩལ་ལ་དོ་སྣང་བྱས་ཏེ། གཞིས་ཀ་དང་སྐུ་དྲག་ས་ནས་གཞུང་བཞེས་བཏང་བའི་དངོས་པོ་ཁག་ཅིག་ཁོང་ཚོའི་འཁྲབ་ཆས་ལ་སྤྲད་པ་དང་། རྔ་སྦུག་ཀྱང་ཆ་ཚང་བ་ཞིག་སྤྲད་ཅིང་། དེ་ནས་བཟུང་སློང་མོ་དང་འཁྲབ་སྟོན་ཟུང་འབྲེལ་བྱེད་མི་ཆོག་ན་ཡང་། ཤང་མི་དམངས་སྲིད་གཞུང་དབུ་བརྙེས་སྐབས་འཁྲབ་སྟོན་བྱས་ཡོད་ལ། ད་དུང་སྔར་བཞིན་དུས་ཆེན་དང་འོང་སྐོར་སྐབས་འཁྲབ་སྟོན་བྱེད་བཞིན་ཡོད། ལྷ་མོ་འཁྲབ་མཁན་མི་བཅུ་གྲངས་ཤིག་ལས་མེད་པ་དེ་དག་ཚང་མ་སྐྱེས་པ་ཡིན་པས། བུ་མོའི་འཁྲབ་སྟོན་པ་ཡང་སྐྱེས་པས་བྱེད་དགོས་ཤིང་། མཐར་ཕྱིན་གྱིས་གཟེ་མ་ར་མགོ་དང་། བསོད་ནམས་སྟོབས་རྒྱལ། ཧ་རི་ནག་པོ། ཨ་ནེ་སྙེ་མོ་བཅས་འཁྲབ་ཀྱི་ཡོད་ལ། དེ་རིང་ཡང་འགྲོ་བ་བཟང་པོའི་ནང་གི་གཟེ་མ་ར་མགོ་འཁྲབ་ནས། རྣམ་ཀུན་ལྟར་མི་རྣམས་གད་མོས་གྲོད་ཁོག་ལག་པས་གཡོར་དགོས་པ་ཞིག་བཟོས། ལྷ་མོ་མཇུག་བསྒྲིལ་རྗེས་མི་རྣམས་རང་རང་སོ་སོའི་གུར་ནང་ལོག་ནས། ཁྱིམ་ལས་མེད་པ་རྣམས་ཆང་བཏུང་བ་དང་། ཁྱིམ་ལས་ཀྱི་འགན་འཁུར་དགོས་མཁན་བུད་མེད་དང་སྐྱེས་པ་དག་ནི་ཁྱིམ་དུ་བ་ཕྱུགས་དང་ར་ལུག་ཚང་དུ་འཇུག་དགོས་པ་དང་། བ་མོ་འཇོ་བར་འགྲོ་དགོས་པས་རེ་ཞིག་ལོག་ཕྱིན་པས། གཡུལ་ཐང་ནང་གི་ཚ་ཚ་འུར་འུར་གྱི་རྣམ་པ་རེ་ཞིག་མཐོང་རྒྱུ་མེད་པར་འཇམ་ཐིང་ངེར་གནས། ཁྱིམ་དུ་ལོག་པའི་མི་དེ་དག་རིམ་བཞིན་ཚུར་ཡོང་སྐབས། སླར་ཡང་གཡུལ་ཐང་དུ་འཛོམས་ནས་སྒོར་གཞས་རྒྱག་འགོ་ཚུགས་ཤིང་། དུས་ཚོད་ཕྱི་པོ་ཆགས་པ་དང་ཆར་པ་སིམ་སིམ་བབས་ཀྱི་ཡོད་ཀྱང་། ལྷམ་ཀོ་རྩེ་གྱོན་པ་དག་ཁྱིམ་དུ་སོང་ནས་ཟོན་པ་བརྗེ་བ་ལས། དེ་མིན་འཛེམ་སྣང་བྱེད་མཁན་མེད་པར། རྡོག་སྒྲ་འགྲིག་པོས་ཞབས་བྲོ་རྒྱག་བཞིན་འདུག་ཚེ་བརྟན་ལྷ་མོས་རང་ཉིད་ནི་ད་ཆ་ཕུན་ཚོགས་དང་མི་ཚེ་མཉམ་སྐྱེལ་བྱེད་པའི་སྐལ་བ་མེད་པ་ཤེས་ཀྱང་། གང་ལྟར་རང་ཉིད་ཀྱི་འདྲེན་བྱེད་མདུན་ནས་ཁོ་སྐད་ཅིག་ཙམ་ཡང་དོར་མི་འདོད་པས། ལྷ་མོ་འཁྲབ་སྐབས་ཀྱང་། ལྷ་མོ་ཡག་པོ་བྱས་ནས་མི་ལྟ་བར་ཕུན་ཚོགས་གང་དུ་ཡོད་མིན་ཁོ་ན་འཚོལ་གྱིན་བསྡད་པ་དང་། ཁོ་མཐོང་རྗེས་རང་ཉིད་ལ་མིས་ལྟ་ཙམ་བྱེད་རྒྱུའི་རེ་སྒུག་བྱེད། ད་ལྟ་མོས་ར་ལུག་བཅུག་པ་དང་། བ་མོ་གཉིས་ཁག་སོ་སོར་བཏང་ནས། འོ་མ་བཞོས་ཚར་རྗེས་ཟོན་པ་ལྷམ་བརྗེས་ནས་འབུབ་རིའི་ཁ་འབུབ་ཅིག་ཡོད་པ་དེ་གྱོན། ལུས་ལ་རང་གིས་བཏགས་པའི་ཕྱུ་པ་ཕུ་མེད་ཅིག་ཡོད་པ་དེ་གོན་པ་དང་། རང་ཉིད་ཀྱི་ཨ་མས་བཞག་པའི་གྲུ་རྩིའི་འོག་འཇུག་ཟིང་སྐྱ་ཞིག་གྱོན་ཡོད་ལ། ལྷོ་ཁའི་པང་གདན་ཞིག་བཅིངས། མགོ་བོ་ཁ་སང་བཀྲུས་མ་ཐག་ཡིན་པ་དེ་རེད། སྟོད་གོས་ཟིང་སྐྱ་དང་ལྗང་གུའི་སྐྲ་གཞུག་ལེགས་པར་བསྒྲིགས། རྨོག་འོད་སྤྲས་པའི་གའུ་གསེར་གྱི་མཐོང་ཆེན་དེ་བཏགས་ཡོད་པས། བལྟས་པ་ཙམ་གྱིས་བབ་ཆགས་ལ་ཡིད་དུ་འོང་བ་ཞིག་ཆགས་ཡོད་པས། ཁྱིམ་ཚང་རྒྱུ་ཡོད་པའི་བུ་མོ་ལྟར་པ་ཕྲུག་གྱོན་རྒྱུ་མེད་ན་ཡང་། རང་མཉམ་གྱི་ན་གཞོན་དང་སྐྱེས་པ་མང་པོའི་འདྲེན་བྱེད་ཀྱི་མདའ་མོ་འཕེན་ཡུལ་དུ་གྱུར། ཉིན་ཞིག་དབང་པོར་མི་རྣམས་ཀྱིས་འཁང་ར་བྱེད་མདོག་གིས་ལྐོག་ཏུ་ཆུ་འཛིན་གྱི་ཡོལ་བར་བརྟེན་ནས་ནུབ་ཕྱོགས་ཆུ་ལྷའི་ཕང་དུ་དལ་གྱིས་གཤེགས་པ་དང་། རིམ་བཞིན་མུན་པ་རུབ་ཡོང་སྐབས་ཚོགས་ཆུང་སོ་སོའི་འགོ་པས་མཚན་མོ་གུར་ནང་ཉལ་མཁན་བཀོད་སྒྲིག་བྱས་པ་དང་། དེ་རྗེས་ལོ་ན་རྒན་པ་རྣམས་རིམ་བཞིན་འཁྱར་འཁྱོར་ངང་ལོག་འགྲོ་སྐབས། རྨོ་བདེ་སྒྲོན་གྱིས། སྒྲོལ་མ་དང་ཚེ་བརྟན་ལྷ་མོར་ཕྱི་པོ་ཞེ་དྲག་མ་བྱེད་ཅེས་མངགས་བརྡ་བྱས་རྗེས་དོན་གྲུབ་དང་མཉམ་དུ་ལོག་དོ་ནུབ་ནི་འཆི་མེད་དབང་མོ་ཡང་མི་གཞན་དང་འདྲ་བར་སྒོར་གཞས་ལ་དབྱིངས་ཞུགས་ཤིང་། ཁྱིམ་དུ་མེ་གཏོང་བ་དང་ཐུག་པ་བསྐོལ་མཁན་སྒྱུག་མོ་ཡོད་སྙམ་སྟེ་ཞབས་བྲོ་རྒྱག་བཞིན་བསྡད། འོང་སྐོར་སྐབས་སྒོར་གཞས་རྒྱག་པའི་དུས་ཚོད་ནི་འཁྲུག་ཤོས་ཡིན་པ་དང་། ལྷག་པར་དུ་ལང་ཚོས་སྒེག་པའི་གཞོན་ནུ་ཕོ་མོ་རྣམས་ནི་སྐབས་དེར་ཟང་ཟིང་དང་མུན་པའི་བླ་འོད་ལ་བརྟེན་ནས་རང་གི་དགའ་ཕྱོགས་ཀྱི་མི་དེ་རེས་དང་ཕྱུ་པ་དང་ལག་པ་ནས་འཐེན་རེས་ཀྱིས་སྐོར་བརྡ་གཏོང་ཞིང་། ལྷག་རྡོར་གྱིས་ཀྱང་ཚེ་བརྟན་ལྷ་མོར་མིག་བརྡ་ཐེངས་ཁ་ཤས་བཏང་ན་ཡང་། ཚེ་བརྟན་ལྷ་མོ་ནི་སྤྱང་གྲུང་ཐོན་པའི་རི་དྭགས་བཞིན་ཁོའི་མིག་བརྡ་ལས་གཡོལ་གང་ཐུབ་ཀྱིས་མ་མཐོང་བ་ལྟར་བྱས། སྐབས་དེར་ཕུན་ཚོགས་ཀྱིས་ཀྱང་ཚེ་བརྟན་ལྷ་མོ་གང་དུ་ཡོད་མིན་དང་མོའི་འགུལ་སྐྱོད་ལ་དོ་སྣང་བྱེད་བཞིན་ཡོད་པས། བུ་མོ་ཁ་ཤས་ཀྱིས་ཁོ་ལ་སྙད་བརྐོ་བ་དང་ཕྱུ་པའི་རྐུབ་ཟུར་ནས་འཐེན་པ་སོགས་བྱས་ཀྱང་། དེ་དག་ཚང་མར་ཁབ་རྩེད་རྩེ་བ་ལས་ཁ་ཡ་མ་བྱས། སྙན་སྙན་ནང་དོན་ཟབ་པའི་རྩོམ་རིག་མུ་འབྲེལ་ཡིས། གཞོན་གཞོན་སེམས་པ་པོ་ཡི་ཡིད་དབང་འཕྲོག་པས་ན། བྲེལ་བྲེལ་ལས་ཞུགས་བྱེད་པའི་དུས་ཚོད་བཅོམ་པས་ན། བཟང་བཟང་རྩོམ་རིག་མུ་འབྲེལ་ལེ་ཚན་གསན་པར་ཞུ། ད་ལྟ་གསན་བཞིན་པ་འདི་ནི་རྩོམ་རིག་མུ་འབྲེལ་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་འདི་གསན་རོགས་གནང་། ཚེ་རིང་ཞགས་པ་མ་གཡུག་ཞགས་པ་གཡུག་ཚེ་རིང་ཞགས་པ་དགུན་བཟང་མཐོན་པོར་གཡུག་ཁྲི་གདུགས་ཉི་མ་མ་ཟིན་དཀའ་ལས་བྱུང་། ཟིན་དུ་ཚང་ནས་བློས་སུ་གཏོང་གི་མེད། ཚེ་རིང་ཞགས་པ་མ་གཡུག་ཞགས་པ་གཡུག་སེང་གེ་དཀར་མོ་མ་ཟིན་དཀའ་ལས་བྱུང་། ཟིན་དུ་ཚང་ནས་བློས་སུ་གཏོང་གི་མེད། ཚེ་རིང་ཞགས་པ་མ་གཡུག་ཞགས་པ་གཡུག་ཤ་བ་སྨུག་ཆུང་མ་ཟིན་དཀའ་ལས་བྱུང་། ཟིན་དུ་ཚར་ནས་བློས་སུ་གཏོང་གི་མིན། ཚེ་རིང་ཞགས་པ་མ་གཡུག་ཞགས་པ་གཡུག་ཚེ་རིང་ཞགས་པ་ལྕང་གླིང་གྲུ་བཞིར་གཡུག་བྱིའུ་ཆུང་འཇོལ་མོ་མ་ཟིན་དཀའ་ལས་བྱུང་། ཟིན་དུ་ཚར་ནས་བློས་སུ་གཏོང་གི་མིན། ཚེ་རིང་ཞགས་པ་མ་གཡུག་ཞགས་པ་གཡུག་ཚེ་རིང་ཞགས་པ་མཚོ་སྟོད་གྲུ་བཞིར་གཡུག་གསེར་མིག་ཉ་མོ་མ་ཟིན་དཀའ་ལས་བྱུང་། ཟིན་དུ་ཚར་ནས་བློས་སུ་གཏོང་གི་མིན། ཚེ་རིང་ཞགས་པ་མ་གཡུག་ཞགས་པ་གཡུག་ཚེ་རིང་ཞགས་པ་ཞལ་ར་གྲུ་བཞིར་གཡུག་ཕོ་གཞོན་མོ་གཞོན་མ་ཟིན་དཀའ་ལས་བྱུང་། ཟིན་དུ་ཚར་ནས་བློས་སུ་གཏོང་གི་མིན། ཞེས་སྐབས་འགར་སྐྱེས་པས་བསྐུལ་ནས་བུད་མེད་ཀྱིས་ལེན་པ་དང་། སྐབས་འགར་བུད་མེད་ཀྱིས་བསྐུལ་ནས་སྐྱེས་པས་ལེན་ཞིང་རྣ་བར་སྙན་པའི་གདངས་དབྱངས་ཀྱིས་མུན་བཀབ་པའི་མཚན་མོའི་གྲོང་ཚོའི་ནམ་མཁའ་ཁེངས། མི་དེ་དག་ནི་ཞབས་བྲོ་ཇི་ཙམ་བརྒྱབ་པ་དེ་ཙམ་གྱིས་ངར་ལངས་ནས་ཧ་ལམ་དཀའ་ལས་ཀྱང་ཚོར་བཞིན་མེད་པ་ལྟར་ཡོད་ཅིང་། སྐབས་དེར་ཚེ་རིང་ལྷ་མོ་དང་འཛོམས་སྐྱིད་ལག་གདང་ཆགས་ནས་བུད་མེད་དང་སྐྱེས་པའི་ཐུན་མཚམས་དེར་འཛུལ་ཏེ་ཞབས་བྲོར་ཞུགས་པ་དང་། ཡུད་ཙམ་སོང་རྗེས་འཛོམས་སྐྱིད་ཀྱིས་ཕུན་ཚོགས་ལ་མེ་མདའ་ཞིག་བཏང་བས། ཁོ་དེ་གར་སླེབས་པ་དང་མི་གཞན་དང་མཉམ་དུ་སྒོར་གཞས་ནང་ཞུགས། ཚེ་བརྟན་ལྷ་མོ་དང་ཕུན་ཚོགས་དབར་དུ་འཛོམས་སྐྱིད་ཡོད་པས་ཧ་ཅང་སྟབས་མི་བདེ་བའི་སྣང་བ་ཞིག་འཆར་ཞིང་། ཞབས་བྲོ་སྐོར་བ་ཕྱེད་ཙམ་རྒྱག་སྐབས། འཛོམས་སྐྱིད་ཀྱིས་སྣང་བ་མེད་པའི་ངང་། ངའི་འོ་མ་ག་པར་ཕྱིན་ཡོད་ན། ངའི་འོ་མ་འཚོལ་ག་ཕྱིན། ཞེས་ཁོ་གཉིས་ཀྱི་ལག་པ་མཐུད་དུ་བཅུག་སྟེ་རང་ཉིད་སྒོར་གཞས་ཀྱི་གྲལ་ལས་ཕྱིར་ཐོན། རྩུབ་ལ་དྲོད་ཆེ་བའི་ཕུན་ཚོགས་ཀྱི་ལག་པ་ཆེན་པོ་དེ་ཚེ་བརྟན་ལྷ་མོའི་ལག་པར་རེག་སྐབས། མོའི་ལུས་ལ་མེ་དྲོད་འབར་བ་དང་སྙིང་ག་ལྡིག་ལྡིག་ཏུ་འཕགས་པས། དགའ་བའམ་སྐྲག་པ། ངོ་ཚ་བ། ཡང་ན་སེམས་འགུལ་ཐེབས་པ་ཅི་ཡིན་ཆ་མི་འཚལ་བའི་ཚོར་བ་ཞིག་གིས་མོའི་ལུས་པོ་འདར་བ་དང་འབར་ཏེ་རྔུལ་ཆུས་རློན་པ་ཆགས། ད་བར་གྲོང་ཚོ་གཅིག་གི་ནང་དུ་བསྡད་པ་དང་སེམས་པ་ཁོ་དང་བྲལ་མ་མྱོང་ཞིང་། རྒྱུན་དུ་ཕུན་ཚོགས་ཀྱི་དུང་སེམས་དང་རོགས་རམ་ཐོབ་ན་ཡང་འཛོམས་སྐྱིད་ཀྱིས་བཤད་པ་ཇི་བཞིན། མི་གཞན་གྱིས་ཁོ་གཉིས་རྔུལ་ཆུ་བཏང་ཚར་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། དོན་དངོས་ཐོག་ལང་ཚོ་དར་ལ་བབས་ནས་ཕོ་མོའི་བར་གྱི་བརྩེ་དུང་ཆགས་པ་ནས་བཟུང་། ཁོ་ལ་རང་ཉིད་ཀྱི་སེམས་ནང་གི་སྐད་ཆ་ཆ་ཚང་ཞིག་ཤོད་རྒྱུ་བྱུང་མྱོང་མེད་ལ། དོ་ནུབ་ལྟར་ལག་པ་རི་ཙམ་བྱེད་མྱོང་མེད་པས་མོའི་སེམས་ལ་དངངས་འཚབ་ལངས་པ་དང་སྔར་བྱུང་མྱོང་མེད་པའི་བདེ་བ་ཞིག་གིས་ཁེངས། ཕུན་ཚོགས་ཀྱིས་ཞབས་བྲོ་རྒྱག་བཞིན་མོ་ལ་ལྟ་ཙམ་བྱས་ན་ཡང་ཚེ་བརྟན་ལྷ་མོ་ནི་མགོ་སྒུར་སྒུར་བྱས་པ་ལས་ཁོ་ལ་ལྟ་ཙམ་ཡང་མི་བྱེད་པས། མོའི་ལག་པ་བཙིར་ཙམ་བྱེད་སྐབས་ཚེ་བརྟན་ལྷ་མོའི་ཕྲ་ཞིང་མཉེན་པའི་ལག་པར་ན་ཟུག་བཏང་བས་སྐད་ཤོར་གྲབས་བྱས་ཀྱང་། དེ་ནི་འདོད་ཐོག་ལ་རྟ་རྒྱུག་པ་ཞིག་ཡིན་པས། བཟོད་པ་བྱས་ཏེ་ཁོ་ལ་ལྟ་ཙམ་བྱས་ཏེ་ལན་སློག་དེ་ནས་ཚེ་བརྟན་ལྷ་མོས་ཁོའི་ལག་པ་ནས་འཐེན་ཙམ་བྱས་པ་དང་། ལྷམ་སྒྲོག་ཕྱིན་པའི་ཟོལ་གྱིས་འཁྲིས་ཀྱི་མིས་དོ་སྣང་མ་བྱུང་བ་དང་བསྟུན་ནས་སྒོར་གཞས་ཀྱི་གྲལ་ལམ་ནས་ཕྱིར་ཐོན་པས་ཕུན་ཚོགས་ཀྱང་དེ་མ་ཐག་ཏུ་ཕྱིར་ཐོན། ཁོ་གཉིས་མི་མེད་པའི་ཟུར་ཞིག་ཏུ་འགྲོ་སྐབས་ཁུག་ཀྱོག་ཅིག་ན་བུ་ཞིག་གིས་བུ་མོ་ཞིག་པང་ཁར་ཉར་ནས་བསྡད་ཡོད་པ་ཚེ་བརྟན་ལྷ་མོས་མཐོང་བས་ངོ་ཚ་བ་དང་རང་ཉིད་ཀྱི་ལུས་པོ་ཡང་འདར་ཡོམ་བྱས་ཀྱང་ད་དུང་མ་མཐོང་བའི་ཁུལ་བྱས། རྩེད་གྲོགས་གཉིས་ཀྱི་ངོ་གདོང་ཕན་ཚུན་གསལ་པོ་མི་མཐོང་ཡང་འདྲེན་བྱེད་ལས་འོད་ལམ་ལམ་བྱེད་ཅིང་། ཕུན་ཚོགས་ཀྱིས་བསྐྱར་དུ་མོའི་ལག་པ་ནས་ཟིན་མི་ཕོད་པར་སྐད་ཆུང་ངུས། རང་གི་པ་ཕས་ཁས་ཁྱོན་ནས་མ་བླངས་ཙང་། ང་རང་གཉིས་ག་འདྲས་བྱེད་དགོས་རེད། ཞེས་གློ་བུར་དུ་དྲིས། ཚེ་བརྟན་ལྷ་མོའི་སེམས་ནང་ཕུན་ཚོགས་ལ་སྐད་ཆ་མང་པོ་ཤོད་འདོད་ཡོད་ནའི་ཚང་མ་ཆུ་རྡུལ་བརྩིས་ནས་མཆི་མ་དང་ལྷན་དུ་མིད། འོན་ཀྱང་ད་ལྟའི་དུས་ཚོད་དེ་ལྟ་བུ་ནི་ཐོབ་དཀའ་བ་ཞིག་རེད་སྙམ་སྟེ། ངའི་པ་ཕའི་བྱེད་སྟངས་ལ་ཡ་རང་ཁོང་ཁྲོ་ཟ་གི་མི་འདུག་གས། ཞེས་དྲིས་པར་ཕུན་ཚོགས་ཀྱིས། ཚེ་བརྟན་ལྷ་མོ། དེ་འདྲས་མ་ཤོད་དང་། པ་ཕ་དོན་གྲུབ་ཀྱིས་དེ་འདྲས་བྱེད་རྒྱུར་རྒྱུ་མཚན་མེད་པ་མ་རེད། དེ་ཚོ་ཚང་མ་རང་གི་བདེ་སྐྱིད་ཆེད་དུ་ཡིན་ཙང་འཇིག་རྟེན་ཐོག་གི་ཕ་མ་སུ་ཡིན་ནའི་རང་གི་བུ་ཕྲུག་ལ་མ་གཅེས་མཁན་ཡོད་མ་རེད། ཅེས་ལན་བཏབ། ཚེ་བརྟན་ལྷ་མོས། འོ་ན་ང་གཉིས་ཀྱི་ལས་དབང་དེ་རིང་ནས་ཐག་ཆོད་རྗེས་ང་གཉིས་མཉམ་དུ་བསྡད་ན་ང་སྡུག་པོ་ཡོང་གི་རེད་པས། ཞེས་དྲིས། ཕུན་ཚོགས་ཀྱིས། ངས་དེ་འདྲས་ཟེར་གྱི་མེད། ལྕང་མས་བྱིའུ་བསམ་བསམ། བྱིའུས་ལྕང་མ་བསམ་བསམ། སེམས་མཐུན་མཉམ་ནས་བྱུང་ན། སྐྱ་ཁྲ་ཧོར་པས་མི་ཐུབ་ཟེར་བ་ནང་བཞིན། གཙོ་བོ་ང་རང་གཉིས་ལ་ཡ་རག་ལས་ཡོད་པ་དང་། གཅིག་སེམས་གཅིག་ལ་འདྲིས་ན་མ་འགྲུབ་པའི་ཕུགས་བསམ་ཡོད་མ་རེད་ཅེས་བཤད། ཡང་ཚེ་བརྟན་ལྷ་མོས། ཡིན་ནའི་ད་ལྟ་ང་ནི་ལས་ལ་གང་དགོས་མ་གཏོགས་སེམས་ལ་གང་དྲན་བྱེད་ཡག་མི་འདུག་བྱས་ཙང་རང་སྐྱེས་པ་ཁྱོ་ག་ཞིག་ཡིན་དུས་ཐབས་ཤེས་བཏང་ཡག་མི་འདུག་གས། ཞེས་སྐད་ཆ་དེ་དག་ཤོད་སྐབས་གཞི་ནས་མཆི་མས་བརླན། ཕུན་ཚོགས་སེམས་པ་འཚབ་ནས་རང་ཉིད་ལ་གདེང་ཚོད་མེད་བཞིན་དུ། ངས་གང་ལྟར་རང་ཡུལ་གཞན་དག་ལ་ཡང་མ་བཏང་ཐག་ཆོད་ཡིན། ཞེས་བཤད་པས་ཚེ་བརྟན་ལྷ་མོར་སེམས་གསོ་ཕྲན་ཙམ་བྱུང་། པ་ཕས་ཕྲུ་གུ་བོས་པ་དང་ཕྲུ་གུས་ཕ་མ་བོད་རིགས་བྱེད་པའི་སྐད་ཀྱིས་ཁོ་གཉིས་ཀྱི་རྨི་ལམ་དཀྲོགས་ཤིང་། དུས་ཚོད་ཇི་ཙམ་འགོར་མིན་མ་ཤེས་པའི་མུར་བྱ་བ་ཆེ་རུ་ཕྱིན་པས། སྒོར་གཞས་གྲོལ་བ་དང་ཚེ་བརྟན་ལྷ་མོ་ཡང་སེམས་འཚབ་ནས་ཚུར་ཡོང་སྟེ། ཨ་མ་དང་གཅུང་མོ་ཨེ་འདུག་ལྟ་སྐབས། གཉིས་ཀ་མཐོང་ས་མེད་པས། དེ་བས་སེམས་པ་འཚབ་ནས་ཕུན་ཚོགས་ལ། ང་ཚོའི་ནང་མི་གཅིག་ཀྱང་མཐོང་ཡ་མི་འདུག་ད་ང་མ་ལོག་ན་ཨ་མས་ཟ་གི་རེད། ཅེས་དངངས་སྐྲག་ངང་ནས་བཤད་པས། ཕུན་ཚོགས་ཀྱིས། འོ་ན་ངས་རང་སྐྱེལ་གོ། ཞེས་ཚེ་བརྟན་ལྷ་མོ་སྒོ་ཁ་བར་བསྐྱལ་བ་དང་། ཚེ་བརྟན་ལྷ་མོས་ཕུན་ཚོགས་ལ་ལོག་དགོས་པའི་བརྡ་བཏང་བས། ཁོས་ཕྱི་བལྟས་ཤིག་སློག་ནས་བློ་མི་བདེ་བའི་ངང་ལོག་ཕྱིན། ཚེ་བརྟན་ལྷ་མོས་སྒོ་ཕྱེ་རྩིས་བྱེད་སྐབས་སྒོ་གདན་མནན་ཟིན་པས་སྐད་མ་བཏང་ཀ་མེད་བྱུང་། ཁང་པའི་ནང་དོན་གྲུབ་ཀྱིས་ཚེ་བརྟན་ལྷ་མོ་གང་དུ་སོང་མིན་དྲིས་ན་ཡང་། འཆི་མེད་རྨོ་མོས་ཧེ། ཞེས་སྣ་ཤུ་འཐེན་པ་ལས་ལན་བཏབ་མེད་ལ། རྨོ་བདེ་སྒྲོན་གྱིས་ཐུག་པ་འཐུང་རྒྱུ་ཏོག་ཙམ་སྒུག་ན་ཞེས་བཤད་ཀྱང་། འཆི་མེད་རྨོ་མོས། དུས་ཚོད་ཕྱི་པོ་ཆགས་ཤག་ང་ཚོ་ཉལ་རན་སོང་། ཞེས་མ་འདོད་པའི་རྣམ་འགྱུར་སྟོན་ཞིང་། ཁོང་ཚོར་རྩམ་ཐུག་བླུགས་ནས་འཐུང་བཞིན་བསྡད། ཚེ་བརྟན་ལྷ་མོའི་སྐད་ཐོས་འཕྲལ་དོན་གྲུབ་ཀྱིས། སྒྲོལ་མ། སྒོ་ཕྱེ་ག་འགྲོ་གི་མིན་པས། ནང་མི་མ་འཛོམས་གོང་ནས་སྒོ་གདན་མནན་བྱས་ག་རེ་བྱེད་ག་ཞེས་འཁང་ར་བྱས་པས། སྒྲོལ་མས་ཨ་མར་ལྟ་ཙམ་གྱིས་ཡར་ལངས་རྩིས་བྱེད་སྐབས་འཆི་མེད་དབང་མོས། གཡུག་ཞོག་མོ་ཡར་འགྲོ་ས་ཡོད་ན་འགྲོ་བཅུག་ཞོག་ཅེས་བཤད། འཆི་མེད་དབང་མོའི་སྐད་ཆ་དེས་དོན་གྲུབ་དང་བདེ་སྒྲོན་ཧ་ལས་ཏེ། རེ་ཞིག་མིག་ཧུར་རི་རི་འཆི་མེད་དབང་མོར་བལྟས་ནས་བསྡད་པ་ལས་སྐད་ཆ་བཤད་མ་དྲན། ཡུད་ཙམ་སོང་རྗེས་དོན་གྲུབ་ཀྱིས། ཡང་ག་རེ་བྱས་སོང་། རང་རབ་གསལ་སྐྱོན་སྐོར་བཤད་ཀྱི་ཡོད་པས། ཞེས་བཤད་པས། འཆི་མེད་དབང་མོས་ཁོང་ཁྲོ་ཟ་བཞིན་དུ། སྐྱོན་སྐོར་བཤད་རྒྱུ་རང་ཡོང་ང་། ངས་དེ་འདྲས་བྱེད་ཡག་དེ་ཚང་མ་མོ་རང་ཆེད་དུ་ཡིན། ཡིན་ནའི་རྣམ་ཀུན་བསླབ་བྱ་ཏོག་ཙམ་བྱེད་དགོས་ཀྱི་རེད། ཁྱེད་ཚོས་མ་འདོད་པའི་རྣམ་འགྱུར་ཁོ་ན་བསྟན་གྱི། ལྟོས་དང་། ད་ཡག་པོ་ག་འདྲས་བྱུང་མི་འདུག་ཞབས་བྲོ་རྒྱག་ས། མི་མང་པོ་དེ་ཚོའི་དཀྱིལ་ནས། ངོ་ཚ་རྒྱུ་མེད་པར་ཁྱོ་ག་ཁྲིད་བྱས་འགྲོ་གི་ཡོད་རེད། ད་དུང་སྐྱག་ལང་བཏང་ན། ངའི་བུ་མོ་སྒྲོལ་མ་ཡང་གོམས་གཤིས་ངན་པ་དེ་ཚོ་སྦྱང་མདོག་འདུག་ཅེས་བཤད་པ་དོན་གྲུབ་དང་བདེ་སྒྲོན་གྱི་རྣ་བར་ཐོས་སྐབས་གཉིས་ཀ་ཡིད་མ་ཆེས། བདེ་སྒྲོན་གྱིས། ཨ་ཅེ་ལགས། དེ་འདྲས་ཚེ་བརྟན་ལྷ་མོས་བྱེད་སྲིད་ཀྱི་མ་རེད། ཅེས་བཤད་མ་ཐག་སྒྲོལ་མས། ངས་མཐོང་བྱུང་། ཨ་ཅག་དང་གཞོན་པ་གཅིག་ད་གིན་ཞིང་ཁའི་ནང་ལ་ཡར་ཕྱིན་སོང་། ཞེས་བཤད་དེ་དོན་གྲུབ་ཀྱིས། ཁྱོད་ར་ཁ་བཙུམས་ཤིག་ཁྱོད་རའི་ཁ་དེ་བཙེམས་བཞག་གོ། ཅེས་ཁ་རྡུང་བཏང་། ལྷགས་པ་ཆེན་པོ་ཞིག་གིས་ཆར་སྣེ་ཁྲིད་ཡོང་ནས། དྲག་ཆར་བབས་ལ་ཉེ་ཞིང་ཚེ་བརྟན་ལྷ་མོས། ཕྱི་ལོགས་ནས། ཁྱིམ་ཚང་ནང་སྐད་ཅོར་རྒྱག་པ་ཐོས་སྐབས། ཡ་མཚན་དང་འཇིགས་སྐྲག་སྐྱེས། རྨོ་བདེ་སྒྲོན་གྱིས་ཅི་ཡང་མི་སྨྲ་བར་ཡར་ལངས་ནས་སྒོ་ཕྱེ་བ་དང་། ཁོ་གཉིས་ཁང་པའི་ནང་དུ་སླེབས་སྐབས། འཆི་མེད་དབང་མོས་དོན་གྲུབ་ཀྱི་ད་ལྟའི་སྐད་ཆའི་ཟུར་སྣེ་ཟིན་ནས། འོ་ཏག་ཏག་རེད། མི་ཚང་མའི་མིག་ནང་ལ་ཡང་མ་འགྲོ་བ་དེ་སྒྲོལ་མ་ཡིན་ཙང་མོའི་ཁ་དེ་བཙེམས་ཤོག་མོ་དཔེ་མ་ཐུབ་པའི་དཀའ་ངལ་ཡོད་ཀྱི་རེད། ཅེས་སེམས་ནང་གི་སྐད་ཆ་ཡོད་ཚད་ཕྱི་ལ་མངོན་པ་བྱས། ཚེ་བརྟན་ལྷ་མོས་གནས་ཚུལ་དེ་ཡང་ཅིག་ལམ་སང་ཧ་གོ་ནས་མིག་ཆུ་གཏོང་བཞིན། པ་ཕ་དང་ཨ་མ་སྐུ་མཁྱེན། དོན་མེད་རྩོད་པ་མ་རྒྱབ་དང་། ཁྱིམ་ཚང་འདིའི་ནང་ལ་ཡང་ཁ་མཆུ་བསླང་མཁན་ང་ཡིན། ཁྱེད་ཚོས་ང་ག་དུས་ག་པར་རྒྱུགས་ཟེར་ནས་ཕྱིན་ཆོག་ད་རྩོད་པ་མ་རྒྱག་རོགས། ཞེས་བཤད་འཕྲལ་འཆི་མེད་དབང་མོས། ཨ་ཙི། ཚེ་བརྟན་ལྷ་མོ་རང་ནང་གི་ནོར་བུ་ཡིན་ཙང་ཕྱི་ལ་ཡར་བཏང་ག་པར་ཕུལ་རེད། ནང་ལ་ཡར་ཁ་མཆུ་སློང་མཁན་སྒྲོལ་མ་ཡིན་ཙང་། མོ་གཏང་རྒྱུ་རེད། ཅེས་སྨྲས། འཆི་མེད་དབང་མོའི་སྐད་ཆ་དེར་དོན་གྲུབ་ཀྱིས་ལམ་སང་གོ་བ་ལོན་ནས། ག་རེ། རང་གི་བསམ་པར་ཡ་ངས་ཚེ་བརྟན་ལྷ་མོ། རྡོ་རྗེའི་ནང་ལ་ཡ་མ་སྟེར་ཡ་དེ་ཚེ་བརྟན་ལྷ་མོ། ནང་ལ་ཡ་ཉར་འདོད་ཡོད་པ་རེད་བསམ་བྱུང་ངས། ཁྱེད་རང་ཉི་མ་རིང་ཐུང་ལ་ཡ་མ་སྡོད་པ་ཞིག་ཡོད་ན་ངས་ཚེ་བརྟན་ལྷ་མོ་ནང་ལ་ཡ་ཉར་ཐག་ཆོད་ཡིན། ཁྱེད་རང་ག་རེ་བྱེད་རྒྱུ་ཡོད། ཞེས་ཐག་བཅད་དེ་བཤད། རྨོ་བདེ་སྒྲོན་གྱིས། དེ་འདྲས་བྱེད་དགོས་ཡ་ཡོད་མ་རེད། མི་ལེན་དགུ་ལེན་ཁྱིམ་ཚང་འདིའི་ནང་ལ་ཡ་ང་དང་ཚེ་བརྟན་ལྷ་མོས་ལེན་པ་ཡིན་ཙང་ང་གཉིས་ཟུར་ལ་ཡ་བསྡད་ཆོག་ཅེས་བཤད་པར་འཆི་མེད་དབང་མོས། ཁྱེད་ཚོ་གསུམ་ཀས་ཁ་རུབ་རྒྱབ་སྟངས་ལ་བལྟས་པ་ཡིན་ན། ཁྱིམ་ཚང་འདིའི་ནང་ལ་ཡ་སྨན་གཞུང་པ་ང་གཉིས་ཡིན་དུས་ཁྱེད་ཚོས་ང་གཉིས་ཟུར་ལ་ཡ་ཕུད་དགོས་བསམ་གྱི་ཡོད་ནའི། དེ་འདྲའི་སྟབས་བདེ་པོ་དང་ལས་སླ་པོ་ཡོད་མ་རེད་ཅེས་བཤད། ཁང་པའི་ཕྱི་རོལ་དུ་དྲག་ཆར་བབས་པའི་སྒྲ་ཇེ་ཆེར་འགྲོ་བ་དང་སྦྲགས། ཐོག་ཁའི་དབའ་ཆུ་ལས་བབས་པའི་ཆུ་སྒྲ་ནི་དེ་བས་ཀྱང་དྲག་ལ་མྱུར་བས་དེ་ནི་ཁྱིམ་ཚང་དེའི་འཁྲུག་ཟིང་ལ་འགྲན་རྩོད་བྱེད་པ་ལྟར་སྣང་། དོན་གྲུབ་ཀྱི་སེམས་ལ། འཆི་མེད་དབང་མོ་དང་སྒྲོལ་མས་ངའི་བུ་མོ་དེ་དགྲ་མཐོང་མཐོང་བྱེད་ཀྱི། ཡིན་ནའི་ལས། ཁྱི་པི་པི་ནང་བཞིན་ཕུད་ན་གཏན་ནས་བྱུང་མ་སོང་ཞེས་སྙམ་པ་དང་། ད་ཆ་ཁྱིམ་ཚང་འདི་ལ་འགྲིག་མཐུན་གྱི་ཆ་རྐྱེན་གནས་ཡོད་མིན་བསམ་བློ་གཏོང་སྐབས། ཁོའི་བསམ་བློ་ནི་ཧ་ཅང་ཐག་རིང་བའི་འདས་པའི་དུས་ཤིག་གི་ནང་དུ་ལོག་གསན་མཁན་རྣམ་ཚོ། དོན་གྲུབ་ཀྱིས་འདས་དོན་གང་འདྲ་ཞིག་ལ་དྲན་གསོ་བྱས་པ་དང་། ཁྱིམ་ཚང་གི་རྙོག་དྲ་གང་འདྲ་ཞིག་འཇགས་མིན་སྐོར་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ཚང་མས་དུས་ཐོག་ཏུ་གསན་རོགས་གནང་། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རྡོ་རྗེ་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།